ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་4་པའི་ཚེས་10་དང་། ཕྱི་ལོ་2016་ལོའི་ཟླ་བ་6་པའི་ཚེས་14་རེས་གཟའ་མིག་དམར་རེད། གཞུག་ནས་ངས་བརྙན་འཕྲིན་གསན་གཟིགས་གནང་མཁན་རྣམས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་འབྲེལ། དེ་རིང་གི་ལས་རིམ་ངོ་སྤྲོད་དང་གསར་འགྱུར་བཤད་ཀྱི་ཡིན། དེ་རིང་གི་གསར་འགྱུར་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ལ་ཆིབས་བསྒྱུར་གནང་ནས་མཛད་འཕྲིན་སྐྱོང་བཞིན་ཡོད་པའི་སྐོར་དང་། དེ་ནས་མཚོ་སྔོན་པོ་རྟ་ནག་མ་ཡུལ་ཚོ་དང་སྡོད་ཁང་གཏོར་བཤིག་མཚམས་འཇོག་བྱས་ཡོད་ན་ཡང་། ཁྱིམ་ཚང་22་ཀྱི་ཁང་བ་བཙན་ཤུགས་ཀྱིས་གཏོར་ཡོད་པའི་སྐོར་དང་། དེའི་རྗེས་ནས་དཔྱད་གླེང་གི་ལེ་ཚན་ནང་ཨ་མེ་རི་ཀའི་སྨན་ཁང་ཞིག་གི་ནང་བོད་རིགས་ཤིག་གིས་ནད་པ་རྣམས་ལ་ནང་ཆོས་ཀྱི་ལྟ་གྲུབ་ཉམས་ལེན་གྱི་ཐོག་ནས་ནང་སེམས་ཀྱི་སྡུག་བསྔལ་ཉུང་དུ་གཏོང་ཐབས་གནང་བཞིན་ཡོད་པའི་སྐོར་ལ་གླེང་མོལ་ཞུས་པ་ཞིག་དང་བཅས། ད་རྣམ་པ་ཚོས་དེ་རིང་གི་ལས་རིམ་ཁག་ལ་ཞིབ་ཏུ་གསན་གཟིགས་གནང་རོགས། གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་ཞབས་སོར་འཁོད་ནས་མཛད་འཕྲིན་བསྐྱངས་བཞིན་ཡོད་པ་རེད། ཟླ་བ་འདིའི་ཚེས་12་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་ཕའིག་ཧཊ་ཞེས་པའི་མགྲོན་ཁང་དུ་ཞབས་སོར་བཀོད་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་། ཨ་མེ་རི་ཀའི་སྐུ་ཚབ་དོན་གཅོད་ལས་ཐོག་སྐལ་རྡོར་ལགས། སྐུ་ཚབ་དོན་གཅོད་ལ་གསར་དུ་བསྐོ་གཞག་གནང་ཡོད་པའི་སྤེན་པ་ཚེ་རིང་ལགས། དེ་བཞིན་ཨ་མེ་རི་ཀའི་རྒྱལ་སའི་མངའ་ཁུལ་དང་ཕྱོགས་མཐའ་ནས་ཕེབས་པའི་བོད་རིགས་དང་ཕྱི་རྒྱལ་བ་200་ལྷག་མགྲོན་ཁང་གི་མདུན་དུ་འཛོམས་ནས། རྒྱལ་གཞས་འཁྲབ་སྟོན་གྱི་ལམ་ནས་ཕེབས་བསུ་ཞུས་འདུག། ཡང་ཚེས་13་ཉིན་གྱི་སྔ་དྲོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ཞི་བདེ་ལྟེ་གནས་ཁང་དུ་དྲག་སྤྱོད་མཚམས་འཇོག་ཆེད་ན་གཞོན་གྱི་ཆ་ཤས་ལེན་ཐབས་ཞེས་པའི་བརྗོད་གཞིའི་བགྲོ་གླེང་ནང་མཉམ་ཞུགས་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ལྕགས་མོ་མཚོ་གིས་བཤད་ཀྱི་རེད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་ནོ་གི་ཞི་བདེ་ལྟེ་གནས་ཁང་གི་ཚོགས་ཁང་རེད། ད་དེ་རིང་འདི་ནས་ཡིན་ན་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ཅིག་འཛམ་བུ་གླིང་གི་ནང་ནས་འཚེ་བ་མེད་པའི་ལམ་ནས་གཞོན་སྐྱེས་ཚོ་གི་ཅིག་ནུས་པ་སྤེལ་ཕྱོགས་ཀྱི་སྐོར་ར་བགྲོ་གླེང་གི་ཚོགས་འདུ་ཟིག་ཚོགས་གོ་ནི་རེད། ད་བགྲོ་གླེང་ཚོགས་འདུ་འདི་ཡིན་ན་ཅིག་ཡོངས་ཁྱབ་ཀྱི་མ་རེད། ནང་ཁུལ་གྱི་གྲོས་མོལ་ཟིག་རེད། འདི་ན་སྐུ་མགྲོན་ཡིན་ན་ར་ད་ཕལ་ཆེར་མི་200་ཙམ་དེ་མོ་ཟིག་ནི་མེད་གི། ད་ཙི་གེ་ཟིག་ད་དེ་སྐྱབས་མགོན་རིན་པོ་ཆེ་དངོས་སུ་ཕེབས་ཡོད། ད་དེ་ངས་ཨ་རིའི་ཞི་བདེ་ལྟེ་གནས་ཁང་གི་འགན་འཛིན་ར། དེ་ནས་སྐུ་མགྲོན་གྱི་ནང་ནས་ཡང་ཅིག་གྲོས་ཚོགས་ཀྱི་འཐུས་མི་ལྕམ་ནན་སི་ཕེ་ལོ་སི། དེ་ནས་བོད་དོན་རྒྱབ་སྐྱོར་བ་རི་ཆར་གྷེ་ར་སོགས་རྣམ་པ། ད་ཅིག་གནད་ཡོད་མི་སྣ་ར་ཆེད་མཁས་པ་མང་བོ་ཟིག་ཡོང་། ད་དེ་ངས་ད་གཙོ་བོ་ཅིག་འཛམ་གླིང་གི་ནང་ནས་དེང་སང་ད་ཅིག་དྲག་པོ་གི་གནས་ཚུལ་འདི་མང་བྱུང་གོ་ནི་གི་སྐབས་འདི་ཅིག་གཞོན་སྐྱེས་གི་འཛམ་གླིང་གི་ནང་གི་ཅིག་ད་རིགས་རྒྱུད་མ་གཅིག་པ། ཆོས་ལུགས་མ་གཅིག་པ་མོ་གི་ནང་གི་གཞོན་སྐྱེས་གི་འགོ་ཁྲིད་མང་བོ་ཟིག་མཉམ་གི་འཛོམས་པའི་ད་དེང་ཁིར་ཆོ་གི་ཅིག་འཛམ་གླིང་གི་ནང་ནས་འཚེ་མེད་ཞི་བ་འདིའི་ལམ་ནས་ཞི་བདེ་སྐུལ་སྤེལ་གི་སྐོར་ར་ཅིག་ཆི་གི་ནུས་པ་འདོན་དགོས་ནི་ན་གཙོ་བོ་འདིའི་སྐོར་ར་གླེང་མོལ་ཡེད་གོ་ནི་རེད། ད་དེ་རིང་གི་བརྗོད་གཞི་ར་གཙོ་བོ་དེ་རེད། དེའི་འཕྲོ་དེ་རིང་གི་བརྗོད་གཞི་འདི་གཙོ་བོ་ཡིན་ན་ཅིག་དྲ་ལམ་གི་ཐོག་ནས་འཛམ་གླིང་གི་གཞོན་སྐྱེས་ར་ད་མང་བོ་ཟིག་གི་འདི་མཐོང་ཐུབ་གོ་ནི་རེད། ད་དེ་རིང་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་ཡས་གཙོ་བོ་དེ་ད་དེ་རིང་དུས་རབས་21་པ་དེའི་དངོས་གནས་དྲག་པོ་གི་ད་ལམ་ཁ་ཚང་མ་ཅིག་མཚམས་བཞག་ཡ་ལ་ཡིན་གཅིག་མིན་གཅིག་གཞོན་སྐྱེས་ཀྱིས་མཉམ་ཞུགས་བྱེད་དགོས་ཀྱི་ཡོད་རེད་གསུང་གི་འདུག། ད་འདི་ལ་རྒྱལ་བ་རིན་པོ་ཆེ་གསུང་ཡ་ལ། ང་ཚོ་འཛམ་གླིང་ནང་ལོགས་ལ་དཀའ་ངལ་ཆེན་པོ་གི་གནད་དོན་མང་པོ་ཅིག་ཡོད་རེད། ཡིན་ནའི་དཀའ་ངལ་ག་འདྲ་རེ་བྱས་ན་ཡང་ཅིག་བཀའ་མོལ་གནང་བྱས་སེལ་ཐབས་མེད་པའི་དཀའ་ངལ་འདྲ་ཅིག་ཡོད་མ་རེད། མཐའ་མ་དེ་ལ་འཛམ་གླིང་ད་ག་རང་ནང་ལོགས་ལ་ང་ཚོ་ཁ་ཆེ་ཡིན་ན་ཡེ་ཤུ་ཡིན་ན་ནང་པ་ཡིན་ན་ཧིན་དུ་ཡིན་ན་འཛམ་གླིང་ད་ག་རང་ནང་ལ་བསྡད་དགོས་ཀྱི་ཡོད་དུས། ཅིག་སོ་སོ་དཀའ་ངལ་འདི་ཕར་ཚུར་ད་མ་འཆམ་པའི་གནད་དོན་ག་རེ་རེ་བྱས་ན་དེ་ལ་བཀའ་མོལ་གནང་བྱས་སེལ་ཐབས་བྱེད་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ཨ་ནི་གཙོ་བོ་དེ་ལ་ད་ང་ཚོ་འཛམ་གླིང་ནང་ལོགས་ལ་བི་ལི་ཡན་6་ཡོད་རེད་བ་མི་མང་། སོ་ཁོ་རང་ཚོ་ང་ཚོ་ཚང་མ་བསམ་བློ་ཡག་པོ་བཏང་ན་ཅིག་ང་ཚོ་ཚང་མ་ཕར་ཚུར་འདྲ་བོ་ཞེ་པོ་ཡོད་རེད། ལྟ་བ་བྱས་ན་དབྱེ་བ་ཏིས་ཏིས་ཡོད་རེད་དེ། མང་ང་དེ་ང་ཚོ་མི་གཅིག་པ་ཡིན་པ་དེ་དྲན་པ་ད་མ་བརྗེད་པའི་ཐོག་ནས་ང་ཚོ་ཕར་ཚུར་བཀའ་མོལ་གནང་ནས་སེལ་ཐབས་བྱས་ན་སེལ་ཐབས་བྱེད་མ་ཐུབ་པའི་དཀའ་ངལ་གང་ཡང་ཡོད་མ་རེད་ཟེར་གྱི་འདུག། བྱས་ཙང་ད་འཛམ་གླིང་ནང་ལོགས་གནད་དོན་ཆེན་པོ་དེ་ཚོ་བཀའ་མོལ་ཐོག་ནས་སེལ་ཐུབ་ཀྱི་ཡོད་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་གི་ཆོལ་ཁ་ཆོས་ལུགས་དང་ཨེ་འདྲས་ཀྱི་དཀའ་ངལ་དེ་ཚོ་ད་བཀའ་མོལ་གནང་ནས་སེལ་མ་ཐུབ་པའི་ཅིག་ཡོད་མ་རེད་དྲན་གྱི་འདུག། བྱས་ཙང་བཀའ་སློབ་དེ་གའི་ཚང་མ་བོད་དོན་ལ་ཡང་ངས་ཕན་ཐོགས་པོ་ཡོད་ཀྱི་འདུག་ཞེས་མཐོང་སོང་། ཨོ་ད་དེ་རིང་འདི་ནི་ཨ་མེ་རི་ཀ་གི་United States Institute of Peace གོ་སྒྲིག་གནང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་འདི་གཞོན་སྐྱེས་ཚོ་ལ་ད་ག་རེ་ཟེར་དགོས་རེད། ཅིག་དྲག་ཤོས་པ་དེ་ཚོ་མཚམས་འཇོག་བྱས་དེ་འདྲས་བྱས་ཏེ་གསུང་བཤད་ཅིག་གནང་སོང་། གནད་ཡོད་ཀྱི་མི་མང་པོ་ཞིག་ཕེབས་སོང་། ཨ་ནི་ད་དེ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གི་ད་གསུང་བཤད་ག་དུས་ཡིན་ན་གདམས་ངག་ཟབ་མོ་དེ་མི་ཚང་མ་གི་སྙིང་ཁམས་ལ་བླུག་ཡ་དེ་ཧ་ལས་པ་གི་ཨ་ནི་ནུས་པ་ཆེན་པོ་དེ་དེ་འདྲ་ཞིག་ཡིན་པ་ད་བཤད་མ་དགོས་པ་རེད། ད་ལྷག་པར་དུ་ཡང་ད་གཞོན་སྐྱེས་མི་རབས་ཚོ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་དུས། དེ་ལ་འདི་འདྲའི་གི་གདམས་ངག་མྱོང་ཐོག་དང་འབྲེལ་ནས་བཀའ་སློབ་ཟབ་མོ་འདི་འདྲ་ཞིག་གནང་ཡ་དེ་ཨ་ནི་ཧ་ལས་པ་གི་ག་རེ་ཟེར་དགོས་རེད། ད་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་རེད་བསམ་གི་འདུག། ང་རང་འདྲ་ཡིན་ན་ད་དེ་རིང་འདི་བཅར་གོ་སྐབས་ཡག་པོ་རག་སོང་། ཨ་ནི་གདམས་ངག་དེ་ཚོ་ཧ་ལས་པ་ཅིག་ཨ་ནི་ཡག་པོ་གནང་སོང་བསམ་སོང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ ཨ་རིའི་ཞི་བདེ་ལྟེ་གནས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལྕགས་མོ་མཚོ་ར་པར་བ་ཡེ་ཤེས་བཀྲ་ཤིས་གཉིས་ཀྱིས་མཉམ་དུ་གནས་ཚུལ་འདི་གཏོང་གི་ཡོད། ལྕགས་མོ་མཚོ་གིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། ཡང་ཚེས་13ཉིན་གྱི་ཕྱི་དྲོ། ཨ་མེ་རི་ཁའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་བྱས་ནས། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་ཡོད་པའི་ཨ་མེ་རི་ཁའི་སློབ་གྲྭ་ཆེན་མོའི་ནང་། དེང་དུས་འཛམ་གླིང་ནང་ནང་སེམས་ཀྱི་ཞི་བདེ་ཞེས་པའི་བརྗོད་གཞིའི་ཐོག་མི་མང་ལ་བཀའ་སློབ་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་བསོད་ནམས་ལྷ་མོ་ལགས་ཀྱིས་བཤད་ཀྱི་རེད། ས་སྐྱབས་མགོན་ཆེན་པོ་མཆོག་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། དེ་རིང་སྤྱི་ཟླ་6པའི་ཚེས་13ཉིན་གྱི་ཉིན་རྒྱབ་ྋགོང་ས་མཆོག་ནས་ཨ་མེ་རི་ཁ་གཙུག་ལག་སློབ་གྲྭ་ཆེན་མོའི་བན་ཌར་ཨེ་རི་ན་ཚོགས་ཁང་ཆེན་མོའི་ནང་མང་ཚོགས་ལ་དེང་དུས་ཀྱི་འཛམ་གླིང་ནང་སེམས་ཀྱི་ཞི་བདེ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་སོང་། དེ་ཡང་ྋགོང་ས་མཆོག་ས་གནས་ཀྱི་ཆུ་ཚོད་དང་པོ་དང་ཕྱེད་ཀའི་ཐོག་ཚོགས་ཁང་ནང་ཞབས་སོར་འཁོད་དོན། འདི་ག་རྒྱལ་སའི་མངའ་ཁུལ་ས་གནས་བོད་ཡིག་སློབ་གྲྭའི་སློབ་མ་རྣམས་ཀྱིས་ཕེབས་བསུའི་བསྟོད་གླུ་འབུལ་བ་དང་། དེ་རྗེས་ཨ་རིའི་གྲོས་ཚོགས་འཐུས་མི་ལྕམ་ནེན་སི་པེ་ལོ་སི་མཆོག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་དང་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཆར་ཌི་གྷེར་སོགས་ཆེས་མཐོའི་མི་སྣ་ཁག་ཅིག་ཆེད་བཅར་གནང་ཡོད་པ་ལྟར། ྋགོང་ས་མཆོག་ལ་ཕེབས་བསུའི་གསུང་བཤད་ཀྱང་གནང་སོང་། ྋགོང་ས་མཆོག་ནས་ཐོག་མར་དབྱིན་སྐད་ཐོག་དེང་དུས་ཀྱི་འཛམ་གླིང་ནང་སེམས་ཀྱི་ཞི་བདེ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་གནང་བའི་ནང་། དུས་རབས་21པ་འདི་བཞིན་ཞི་བདེ་དང་བྱམས་བརྩེ་ལྡན་པ་ཞིག་ཏུ་བསྐྲུན་རྒྱུར་གཞོན་སྐྱེས་ཚོར་འགན་ཡོད་པ་སོགས་ཀྱི་སྐོར་བཀའ་སློབ་གནང་བའི་རྗེས། དམིགས་བསལ་བོད་མི་ཚོར་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་བྱེད་རྒྱུ་གལ་ཆེན་པོ་ཡིན་པ་དང་། བོད་ཀྱི་ཆོས་དང་རིག་གཞུང་དེ་འཛམ་བུ་གླིང་ལ་ཞབས་འདེགས་བསྐྲུན་ཐུབ་པའི་ནུས་པ་ཡོད་སྐོར་སོགས་བཀའ་སློབ་གནང་སོང་། ཡ། བོད་རིགས་སྤུན་ཟླ་ཚོ། ད་ཁྱེད་རང་ཚོ་དེ་མང་པོ་ཅིག་ད། ཕྱོགས་གཅིག་ནས་ང་ཚོ་བཙན་བྱོལ་བ་ཆགས། ཨ་ནི་གཉིས་ནས་ད་ཅིག་ད་བོད་ད་པའི་ས་ཐག་རིང་པོའི་ད་ས་ཆ་ལ་སླེབས། ཨ་ནི་དེང་དུས་ཀྱི་ཤེས་ཡོན་དང་ཅིག་དེང་དུས་ཀྱི་འཕྲུལ་ཆས་དང་ཅིག་དངོས་པོའི་མཐུན་རྐྱེན་དངོས་གནས་ཡག་པོ་ཡོད་བསྡད་པའི་ལུང་པའི་ནང་སླེབས་ནས། ད་ཁྱེད་རང་ཚོ་དུས་ཡུན་ག་ལ་གང་འཚམ་ཕྱིན་བསྡད་ཡོད་རེད་དེ། ཡིན་ནའི་བོད་པ་ཡིན་བསམ་པའི་འདུ་ཤེས་དེ་མ་བརྗེད་པ་བྱས་བྱས་ཁྱེད་རང་ཚོ་བསྡད་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་ཅིག་ཉམས་ཅིག་ལོ་རྒན་པ་ཚོས་ཅིག་སེམས་ཁུར་བླངས་ནས་དེ་ག་འདྲ་ལས་བསྡོམས་ནང་ལ་འདུག། ཁྱེད་རང་ཚོ་གཞོན་སྐྱེས་སྤུ་གུ་ཚོ་ལ་ཡ་ཅིག་བོད་ཡིག་བོད་སྐད་སློབ་སྦྱོང་སྤྲད་ཡ། དཀའ་ངལ་དེ་ཡོད་རེད། རེད་དེ་ཡིན་ནའི་ཁྱེད་རང་ཚོ་དཔེ་སེམས་ཤུགས་སྐྱེད་བྱས་འདུག་སེ་བྱེད་ཀྱི་ཡོད་པ་དེ་རྗེས་སུ་ཡི་རང་ཡོད། ང་ཚོ་ཨ་ནི་བཙན་བྱོལ་བ་ཉུང་ཤས་ཅིག་གིས་ཅིག་རང་མགོ་གང་ཐོན་བྱ་ཅིག་ཆགས་ཡོད་མ་རེད། ང་ཚོ་འདི་ཡི་དེ་བོད་མི་ས་ཡ་6ཅིག་ད་གང་ལྟར་དེ་འདྲ་ཅིག་གི་ད་མི་རིགས་ཅིག་གི་དཀའ་ངལ་འཕྲད་པའི་ཁ་ཐུག་དེ་ད་ང་ཚོ་རང་དབང་ལུང་པ་སླེབས། ཨེ་སོ་སོ་རང་དབང་གི་ཐོག་ནས་ཅིག་སོ་སོ་བྱེད་ཐུབ་ན་བྱེད་ཡག་གི་གོ་སྐབས་ཡོད་ཐུབ་པ་དེ་འདྲ་ཅིག་ཁ་ཐུག་དེ་བོད་རྒྱ་ཆེའི་མི་མང་གི་ཚབ་བྱས་བྱས་ང་རང་ཚང་མ་ལ་ཧུར་ཐག་པ་ཐག་བྱེད་ཡག་དེ་དཔེ་གལ་ཆེན་པོ་རེད་ཤག། ཡང་ཐེངས་འདིའི་གོང་ས་མཆོག་གི་གསུང་བཤད་གོ་སྒྲིག་གནང་མཁན་རྒྱལ་སའི་མངའ་ཁུལ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་འཇིགས་མེད་ལགས་ནས་གོང་ས་མཆོག་གི་གསུང་བཤད་ལས་རིམ་དེ་ཧ་ཅང་ཡག་པོ་བྱུང་ཡོད་སྐོར་གསུངས་དོན། གོང་ས་མཆོག་ཐུགས་མཉེས་པོ་ཞེ་པོ་གནང་སོང་། དེ་ནང་བཞིན་ཁོ་རང་ཚོས་རྦད་དེ་གོང་ས་མཆོག་མཇལ་འཕྲད་ལ་དཔེ་དགའ་བོ་བྱས་སོང་། ལྕམ་ནན་སི་དང་རི་ཆར་གྷེར་ཁོ་རང་གཉིས་དངོས་གནས་ང་ཚོ་བོད་པ་ལ་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག། ཁོ་རང་ཚོ་དེ་གོང་ས་མཆོག་གཅིག་པུ་མ་བརྩིས་པར་ང་ཚོ་བོད་དོན་ཐོག་ལ་ཁོ་རང་ཚོ་གིས་ཞེ་པོ་མང་པོ་གསུངས་མྱོང་ཡོད་དུས་ག་ནས་དངོས་གནས་འདུག་སེ་ཕེབས་ཐུབ་དོན་ང་རང་ཚོས་གྲ་སྒྲིག་བྱེད་རྒྱུ་གི་གོང་ས་མཆོག་གི་བཀའ་སློབ་ལ་ཁོ་རང་ཚོ་འདི་ཕེབས་ཐུབ་དོན་དངོས་གནས་ང་རང་སེམས་པ་ཞེ་པོ་དགའ་སོང་། ཨ་མེ་རི་ཁ་གཙུག་ལག་སློབ་གྲྭ་ཆེན་མོའི་བེ་ནར་ཨེ་རི་ན་ཚོགས་ཁང་ཆེན་མོ་ནས་གསར་འགོད་པ་བསོད་ནམས་ལྷ་མོ་དང་པར་པ་ནོར་བདེ་གཉིས་ནས་གནས་ཚུལ་ཕབ་ཀྱི་ཡོད། བསོད་ནམས་ལྷ་མོ་ལགས་བཀའ་དྲིན་ཆེ། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཚེས་14ཉིན་ཨ་མེ་རི་ཁའི་གྲོས་ཚོགས་ཀྱི་ནང་གི་མཛད་རིམ་དང་། ཚེས་15ཉིན་ཨ་མེ་རི་ཁའི་རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་གིས་གོ་སྒྲིག་གནང་བའི་དམངས་གཙོ་དང་རེ་བ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཕེབས་རྒྱུ་དང་། སྐབས་དེ་དུས་དབུས་བོད་མིའི་སྒྲིག་འཛུགས་དང་རྒྱ་ནག་གི་བཙོན་ཁང་ནང་དུ་འདས་གྲོངས་སུ་ཕྱིན་པའི་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གཉིས་ལ་ཆེ་བསྟོད་ངོས་འཛིན་གྱི་གཟེངས་རྟགས་ཤིག་འབུལ་རྒྱུ་ཡིན་འདུག། མཚོ་སྔོན་པོ་རྟ་ནག་མ་ཡུལ་ཚོ་དང་སྡོད་ཁང་གཏོར་བཤིག་མཚམས་འཇོག་བྱས་ཡོད་ན་ཡང་། ཁྱོན་དུད་ཁྱིམ་22གི་ཁང་བ་བཙན་གཏོར་བྱས་ཡོད་པའི་སྐོར་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བ་ཞིག་ཡོད། དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་མཚོ་སྔོན་ཞིང་ཆེན་གྱི་ཁོངས་སུ་ཡོད་པའི་མཚོ་སྔོན་ཁྲི་ཤོར་རྒྱལ་མོའམ་མཚོ་སྔོན་པོ་མཐའ་རུ་ཆགས་པའི་རྟ་ནག་མ་ཡུལ་ཚོའི་སྟེང་གློ་བུར་དུ་ས་གནས་གསེར་ཆེན་རྫོང་གི་རྫོང་དཔོན་གྱིས་སྣེ་ཁྲིད་དེ། རྒྱ་ནག་གི་དམག་མི་དང་སྨན་པ། རྒྱ་སྐད་དུ་ཀྲང་ཐེ་ཅི་དང་བོད་སྐད་དུ་ས་རྐོ་ལག་རིང་སོགས་ཡོང་ནས། དེ་སྔ་འཛུགས་སྐྲུན་བྱས་ཟིན་པའི་ཁང་པ་བརྒྱ་ཕྲག་ཁ་ཤས་བཙན་དབང་གིས་ཉིན་གྲངས་གསུམ་གྱི་རིང་ལ་གཏོར་བཤིག་བཏང་ཡོད་པ་དང་། སྐབས་དེར་མུ་མཐུད་དུ་ཁང་པ་རྣམས་གཏོར་བཤིག་གཏོང་རྒྱུ་ཡིན་པ་མི་མང་ནང་གླེང་སློང་སྣ་ཚོགས་བྱུང་སྟེ། མི་མང་གིས་སེམས་ཁྲལ་ཆེན་པོ་བྱེད་བཞིན་པའི་སྐབས། ད་ཆར་བྱ་འགུལ་དེ་མཚམས་འཇོག་བྱས་ཡོད་པའི་སྐོར་བོད་ནང་གི་འབྲེལ་ཡོད་མི་སྣ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། བསྡོམས་པས་22ཡོད་གི། ད་ནང་ན་སེ་སེ་གཉིས་ཡོད་གི། རྒྱ་གསུམ་ཡོད་གི། བོད་གི་ཁྱིམ་ཚང་17ཡོད། དེ་ལྟར་འབྲེལ་ཡོད་མི་སྣས་བརྗོད་དོན་ནང་དུ། ད་ཆར་རྟ་ནག་མ་ཡུམ་མཚོའི་སྟེང་སྡོད་ཁང་གཏོར་བཤིག་གཏོང་རྒྱུ་མཚམས་འཇོག་བྱས་ཡོད་པ་དང་། གོ་ཐོས་བྱུང་བ་ལྟར་ན། གནས་སྐབས་རིང་ཁང་པ་གཞན་རྣམས་གཏོར་འཆར་མེད་སྐོར་བཤད་བཞིན་འདུག་ལ། འོན་ཀྱང་གཏོར་བཤིག་བཏང་ཟིན་པའི་ཁྲོད་དུ་ཁྱོན་དུད་ཁྱིམ་22ཀྱི་ཁང་པ་ཡོད་པ་དང་། དེའི་ནང་ནས་ཁང་པའི་བདག་པོ་ངོ་མ་བོད་རིགས་ཡིན་པ་དུད་ཁྱིམ་གྲངས་17དང་ཁ་ཆེའི་མི་རིགས་ཀྱི་དུད་ཁྱིམ་གཉིས། དེ་མིན་རྒྱ་རིགས་དུད་ཁྱིམ་གསུམ་བཅས་ཡིན་པ་རེད་ཅེས་སོགས་འགྲེལ་བརྗོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་དར་རྒྱས་ལགས་ཉིན་གྲངས་16གི་རིང་ལ་བཙན་ཁྲིད་བྱས་པའི་རྗེས་སུ། ཟླ་བ་འདིའི་ཚེས་8ཉིན་གློད་གྲོལ་བཏང་སྟེ་རང་ཁྱིམ་དུ་བསྐྱལ་འདུག། བོད་ནས་བོད་མི་ཞིག་གིས་ངོ་སྤྲོད་གནང་བ་ལྟར་ན། ཀིརྟི་དགོན་པའི་དགེ་འདུན་པ་དར་རྒྱས་ལགས་སྤྱི་ལོ་2011ལོ་འཛིན་བཟུང་བྱས་ནས་ལོ་གསུམ་ལ་བཙོན་འཇུག་བྱས་མྱོང་བའི་མི་སྣ་ཞིག་ཡིན་འདུག། སྤྱིར་བཏང་རྒྱ་ནག་གཞུང་གི་བདེ་འཇགས་ཉེན་རྟོག་པས་དོགས་གཞི་ཡོད་པའི་བོད་མི་མང་བོ་ཞིག་གང་བྱུང་གི་གསང་བའི་ངང་འཛིན་བཟུང་གིས་འདྲི་རྩད་བྱས་པའི་གནས་ཚུལ་བོད་ཀྱི་ས་གནས་གང་སར་འབྱུང་བཞིན་ཡོད་པ་རེད། བོད་རྒྱལ་ཡོངས་རྐང་རྩེད་ཚོགས་པས་གོ་སྒྲིག་བྱས་པའི་བུད་མེད་ཀྱི་རྐང་རྩེད་སྤོ་ལོ་འགྲན་བསྡུར་ཐོག་མ་དེ་རྒྱ་གར་རྡ་རམ་ས་ལ་རུ་གཟའ་ཉི་མའི་ཉིན་མཇུག་བསྒྲིལ་འདུག། འདིའི་སྐོར་གྱི་གནས་ཚུལ་རྡོ་རྗེ་མཚོ་གིས་བཤད་ཀྱི་རེད། བོད་རྒྱལ་ཡོངས་རྩེད་རིགས་ཚོགས་པས་གོ་སྒྲིག་བྱས་པའི་བུད་མེད་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐོག་མ་དེ་ཟླ་འདིའི་ཕྱི་ཚེས་9ཉིན་རྡ་སྟེང་བུ་ཕྲུག་ཁྱིམ་སྡེའི་རྩེད་ཐང་དུ་འགོ་བཙུགས་ཡོད་ཅིང་། རྩེད་འགྲན་དེའི་ནང་བོད་པའི་བུད་མེད་ཀྱི་རུ་ཁག་གཅིག་དང་། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ནས་རུ་ཁག་གཉིས། པན་ཇབ་པའི་མངའ་སྡེ་ནས་རུ་ཁག་གཅིག་བཅས་རུ་ཁག་བཞིའི་བར་འགྲན་བསྡུར་བྱས་མཐར། ཨང་དང་པོ་ཧི་མ་ཅལ་མངའ་སྡེའི་ཨུ་ན་རུ་ཁག་དང་། ཨང་གཉིས་པ་བོད་པའི་རུ་ཁག་ལ་ཐོབ་འདུག། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་སྐལ་བཟང་དོན་གྲུབ་ལགས་ཀྱིས། ལོ་རྗེས་མར་བོད་པའི་བུད་མེད་ཀྱི་རུ་ཁག་འགའ་ཇེ་མང་དུ་བཏང་སྟེ། རྩེད་འགྲན་རྒྱ་ཆེ་རུ་གཏོང་འཆར་ཡོད་སྐོར་འདི་གའི་གསར་འགོད་པར་གསུངས་ཡོད། ང་ཚོས་ཀྱི་དེ་ཡང་བསྐྱར་དུ་ཅིག་བོད་མི་གི་བོད་པའི་རུ་ཁག་མང་ཆེ་བཏང་། ཡང་རྒྱ་གར་དེ་རང་འཇགས་བྱས། ད་དོན་དག་བཞི་བྱུང་རེད། རྗེས་མ་དྲུག་བརྒྱད་ཅིག་སྒང་ལ་བྱེད་ཡ་འཆར་གཞི་ཡོད་ལ། གཞན་ཡང་ཁོང་གིས་ད་ལྟའི་ཆར་བོད་པའི་བུད་མེད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ཚད་ལྡན་མང་པོ་ཞིག་མེད་སྟབས། ད་ཐེངས་རྒྱ་གར་གྱི་རུ་ཁག་འགའ་མཉམ་བསྲེས་ཐོག་བུད་མེད་ཀྱི་རྩེད་འགྲན་ཐོག་མ་དེ་གོ་སྒྲིག་བྱས་པ་ཞིག་ཡིན་སྐོར་རྩེད་འགྲན་འདི་འགོ་འཛུགས་སྐབས་འགྲེལ་བརྗོད་བྱས་ཡོད་པ་རེད། རྐང་རྩེད་སྤོ་ལོ་ནི་བཙན་བྱོལ་བོད་མི་ཚོའི་དགའ་མོས་ཆེ་ཤོས་ཀྱི་ལུས་རྩལ་ཞིག་ཡིན་ཞིང་། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་སྐྱེས་པའི་རྩེད་འགྲན་འགོ་བཙུགས་ནས་ལོ་མང་ཕྱིན་ཡོད་ལ། ད་ལོ་རྩེད་འགྲན་ཐེངས་22པ་དེ་བྱས་ཡོད་པ་རེད། ཁ་ཆེའི་དྲག་སྤྱོད་པ་ཞིག་གིས་ཨ་རིའི་མཚན་མཐུན་སྤྲོ་ཚོགས་ཁང་ཞིག་ཏུ་གང་བྱུང་མེ་མདའ་བརྒྱབ་ནས་མི་49དམར་གསོད་བཏང་ཡོད་པ་དང་། མི་53ལ་རྨས་སྐྱོན་བཟོས་འདུག། ཚེས་12ཉིན་གྱི་ཐོ་རངས་ཆུ་ཚོད་2པ་ཙམ་ལ། ཨ་རིའི་ཧྥ་ལོ་རི་ཌ་མངའ་སྡེ་གི་ཨོར་ལན་ཌོ་གྲོང་ཁྱེར་ནང་མཚན་མཐུན་སྤྲོ་ཚོགས་ཁང་ཞིག་ཏུ་འཇིགས་སྐུལ་དྲག་སྤྱོད་པ་ཨོ་མར་མ་ཊིན་ཟེར་བ་ཞིག་གིས་གང་བྱུང་མེ་མདའ་བརྒྱབ་སྟེ། མི་49དམར་གསོད་དང་མི་53ལ་རྨས་སྐྱོན་བཟོས་ཡོད་པ་དང་། ཨ་མེ་རི་ཀའི་སྲིད་འཛིན་ཨོ་བྷ་མ་ཡིས། དོན་རྐྱེན་འདི་འཇིགས་སྐུལ་དྲག་སྤྱོད་པའི་བྱེད་ལས་ཤིག་རེད། ང་ཚོ་ཨ་རི་བ་ཚང་མ་གཅིག་སྒྲིལ་ངང་ཚེ་སྲོག་ཤོར་བ་རྣམས་ལ་མྱ་ངན་དང་མི་དམངས་སྲུང་སྐྱོབ་གནང་དགོས། འཇིགས་སྐུལ་དྲག་སྤྱོད་པས་ང་ཚོ་ཨ་མེ་རི་ཀའི་རིན་ཐང་ལ་འགྱུར་བ་རྩ་བ་ནས་གཏོང་ཐུབ་ཀྱི་མ་རེད་ཞེས་གསུངས་འདུག། འཇིགས་སྐུལ་དྲག་སྤྱོད་པ་ཞིག་གིས་མེ་མདའ་བརྒྱབ་ནས་དུས་གཅིག་ལ་མི་100ལྷག་ཤི་རྨས་བཏང་བའི་དོན་རྐྱེན་འདི་ནི་ཨ་མེ་རི་ཀའི་ལོ་རྒྱུས་ཁྲོད་སྔར་བྱུང་མ་མྱོང་བའི་ཆག་སྒོ་ཆེན་པོ་ཞིག་ཡིན་འདུག། རྣམ་པ་ཚོས་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། དེ་རིང་གི་དཔྱད་གླེང་གི་ལེ་ཚན་ནང་དུ། ཨ་མེ་རི་ཀའི་མ་ཤི་ཆུ་སེ་མངའ་སྡེའི་བོ་སི་ཏོན་གྲོང་ཁྱེར་ནང་ཡོད་པའི་སྨན་ཁང་ཞིག་ཏུ། ཚེ་རིང་དངོས་གྲུབ་གཡོག་གསུམ་ལགས་ཀྱིས་ནད་པ་རྣམས་ལ་ནང་ཆོས་ཀྱི་ལྟ་གྲུབ་ཉམས་ལེན་གྱི་ཐོག་ནས་ནང་སེམས་ཀྱི་སྡུག་བསྔལ་ཉུང་དུ་གཏོང་ཐབས་གནང་བཞིན་ཡོད་པའི་སྐོར། འདི་གའི་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་ཀྱིས་གླེང་མོལ་ཞུ་བ་ཞིག་གོ་སྒྲིག་བྱས་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གྱི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཨ་མི་རི་ཀའི་གི་མེ་ས་ཆུ་སེ་མངའ་སྡེ་གི་གྲོང་ཁྱེར་གཙོ་བོ་བོ་སི་ཊོན་ནང་དུ་Beth Israel Deaconess གི་སྨན་ཁང་ནང་དུ་བོད་རིགས་ཚེ་རིང་དངོས་གྲུབ་ཡོ་ཚང་ལགས་ཀྱིས་ཕྱག་ལས་གནང་བཞིན་པ་ཡིན་ཅིང་། ཁོང་གིས་སྨན་ཁང་དེའི་ནང་དུ་ཡོད་མཁན་ནད་པ་རྣམས་ལ་གཟུགས་ཀྱི་ནད་གཞིའི་གི་སྨན་བཅོས་ཕྱག་ལས་མིན་པའི་ཐོག་ནས་ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ནས་ ནད་པ་རྣམས་ལ་སེམས་ཁམས་ཀྱི་སྨན་བཅོས་ཀྱི་རོགས་རམ་གྱི་ཕྱག་ལས་ཤིག་གནང་བཞིན་པ་རེད་འདུག་ཁོང་གིས་བོད་ཀྱི་ཆོས་ལུགས་རིས་མེད་ཀྱི་བླ་མ་མང་པོའི་གི་གསུང་སྒྱུར་གནང་ནས་ཕྱག་ལས་ལོ་ངོ་20་ཙམ་ཅིག་གནང་མྱོང་ཡོད་པའི་སྐུ་ཞབས་ཤིག་ཡིན་པ་རེད་འདུག་བྱས་ཙང་སྐུ་ཞབས་ཚེ་རིང་དངོས་གྲུབ་ལགས་དྲ་ལམ་གྱི་བརྒྱུད་ནས་ང་ཚོའི་ལས་རིམ་ནང་གདན་འདྲེན་ཞུས་ནས་ཁོང་གི་ཕྱག་ལས་གནང་ཕྱོགས་དེའི་སྐོར་ལ་ང་ཚོས་བགྲོ་གླེང་ཞུ་བ་ཡིན། སྐུ་ཞབས་ཚེ་རིང་དངོས་གྲུབ་ལགས་ང་ཚོའི་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ། ང་ལ་འདི་འདྲའི་གི་གོ་སྐབས་རག་པ་འདི་ལ་དགའ་པོ་ཞེ་དྲག་བྱུང་། ཨ་ནི། ད་ལྟ་ངའི་ལོ་རྒྱུས་རོགས་ཅིག་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན། 1983་ནས་བྱས་ནས་ཀྱི་ཡུ་རོབ་དང་འཛམ་བུ་གླིང་རྒྱལ་རབས་མང་པོ་ཅིག་ལ་བླ་མ་རྣམ་པ་ཚོ་གི་གསུང་སྒྱུར་བྱས་ནས་ཆོས་ཀྱི་ང་རང་ཚོ་ནང་པའི་ཆོས་ཀྱི་ཐོས་བསམ་གྱི་ཐོག་ནས་ཀྱི་ཁ་ཚོ་ཐོས་པ་ཅིག་དབང་ལུང་མང་པོ་ཅིག་ཐོབ་ནས་ད་སྐལ་བ་བཟང་པོ་ཞེ་དྲག་རེད། འདི་གི་སྤོབས་པ་ར་བ་ཅིག་ཁྱེར་ནས་ཀྱི་ཨ་ནི་ད་དེང་སང་ཕྱི་རྒྱལ་གྱི་སྨན་ཁང་ནང་དུ་བ་ལྷག་བསྡད་ཀྱོག་གི་ནད་པ་ཡིན་ན་རེད། སྤྱིར་བཏང་གི་མི་ཚོ་སྨན་དང་སྨན་གྱི་ཕན་ཐོགས་ཞེ་དྲག་ཡོད་རེད་དེ། ཡིན་ན་ཡང་གཙོ་བོ་ཅིག་སྡུག་བསྔལ་ར་བ་ཅིག་དང་དཀའ་ངལ་འཕྲད་བསྡད་པའི་སྐབས་ལ་ཨ་ནི་བློ་གཏད་ས་དང་ཡིད་ཆེས་བྱེད་ས་ཀྱི་ཐབས་ཤེས་དེ་ཚོ་ཉུང་ཉུང་ཡིན་དུས་ཙམ་པ་ཨ་ནི་ཅིག་ནང་པའི་གི་ཆོས་འདི་ལ་གཏིང་ཟབ་པོ་ཡོད་པ་དང་རྒྱ་ཆེན་པོ་ཡོད་པ་དང་ཨ་ནི་ཁུངས་ཐུག་ས་ཡག་པོ་ཡོད་དུས་ཙམ་པ་འདི་འདྲའི་གི་དོ་སྣང་བྱེད་མཁན་མི་མང་པོ་ཞེ་དྲག་འདུག་འདི་འདྲའི་གི་བརྒྱུད་ནས་གི་ཨ་ནི་ང་རང་ལ་འདི་གི་དོ་སྣང་ཅིག་སླེབས་ནས་གི་ཨ་ནི་དམིགས་བསལ་གྱི་སྨན་ཁང་ནང་ལ་ནད་པ་ཚོ་ལ་ཨ་ནི་ཆོས་དང་འབྲེལ་བ་ཡོད་པ་དང་སོ་སོའི་གི་དད་པ་མོས་པ་ཡིད་ཆེས་ག་རེ་བྱེད་ཀྱི་ཡོད་ན་ནང་པ་གཅིག་པོ་གི་མིན་པའི་གི་ཆོས་ལུགས་ཚང་མ་གི་ལྟ་གྲུབ་ཚོ་ལ་ཅིག་དོ་སྣང་བྱེད་མཁན་གྱི་ཆེད་དུ་ཨ་ནི་ཡང་སློབ་སྦྱོང་ཅིག་བྱེད་དགོས་ཀྱི་འདུག་ཨ་ལས་ལོས། སྐད་ནང་ལོགས་ལ་Clinical Pastoral Education ཟེར་གྱི་འདུག་འདི་ཅིག་སྡེ་ཚན་འདྲ་མ་འདྲ་བྱུང་ན་བཞི་ལེན་དགོས་ཀྱི་འདུག་ཨ་ནི་ཆུ་ཚོད་སྡེ་ཚན་རེའི་ནང་ལ་ཆུ་ཚོད་1600་ཙམ་གྱི་སློབ་སྦྱོང་བྱེད་དགོས་ཀྱི་འདུག་ཨ་ནི་འདི་ཚོ་བྱས་ནས་ཨ་ནི་ལག་ཁྱེར་ཅིག་ཐོབ་ཡོང་དུས་ཨ་ནི་སྨན་ཁང་ནང་ལོགས་ལ་ནད་པ་དང་ནད་པ་ལ་ཕན་ཐོགས་བྱེད་ཐུབ་ཡས་དང་ཨ་ནི་འདི་མིན་པའི་གི་ཨེམ་ཆི་དང་ནར་སི་ནད་གཡོག་རྒྱུག་མཁན་དང་འདི་མིན་གཞན་དག་མཉམ་དུ་རོགས་པ་བྱེད་ཡས་དང་ལས་ཀ་བྱེད་ཡས་ཀྱི་ཅིག་གོ་སྐབས་འདི་ཡོད་པ་གཅིག་པོ་མིན་པའི་གི་ཕན་ཐོགས་དེ་ཡོང་གི་འདུག་ཨང་། ཨ་ལས་ལོས། དེ་ངས་དོ་སྣང་བྱས་ནས་འདིའི་ཞོར་ལ་སློབ་སྦྱོང་དེ་ཡང་བྱས་པ་ཡིན། བྱས་དུས་ཙམ་པ་ཕལ་ཆེར་ང་རང་ཚོ་བོད་པའི་གི་ཆོས་པ་དང་འདི་འདྲའི་དེ་འདྲ་སྨན་ཁང་ནང་ལོགས་ཕྱག་ལས་གནང་མཁན་འདི་འདྲའི་ཞར་དུ་ཞོར་ལ་འདི་འདྲ་གནང་ཡོད་ཀྱི་རེད་དེ། ཡིན་ན་ཡང་འདི་འདྲ་ལག་ཁྱེར་ཐོག་ནས་གི་འདི་བྱས་བསྡད་མཁན་ཕལ་ཆེར་ང་ཡིན་གྱི་རེད་བསམ་གྱི་འདུག་ང་གཅིག་པོ་ཡིན་གྱི་རེད་བསམ་གྱི་འདུག་དེ་འདྲ་མ་འོངས་པ་ཡོང་སྲིད་ཀྱི་རེད་བ། ཨོ་རེད་རེད་རེད། ཚེ་རིང་ལགས་ལོས། དེ་བཞིན་ལོས། མཉམ་དུ་ཁྱད་པར་འདི་ག་རེ་འདུག་ཟེར་ན། ད་དཔེར་ན་ཨ་རི་ལུང་པ་ལ་ཆ་བཞག་པར་བྱས་ནས་70%་དེ་ཅིག་ཡེ་ཤུ་རང་རེད། ཡིན་ན་30%་འདི་ཆོས་འདི་དང་འདི་ཡིན་པའི་གི་ཁས་ལེན་བྱེད་མཁན་མེད་དུས་ཙམ་པ། འདིའི་ནང་ལོགས་ལ་མང་ཆེ་བ་ཤེས་ཚད་མཐོ་པོ་དང་བློ་གྲོས་ཆེན་པོ་ཡོད་དུས་ཚོ་གྲས་དེ་རྐྱེན་འདི་འདྲ་དང་ན་ཚ་འདི་འདྲ་འཕྲད་ཡོང་དུས་ནང་པའི་གི་ལྟ་བ་དང་ཨ་ནི་འདིའི་མཉམ་དུ་ལུས་ལ་ངལ་གསོ་ཐེབས་པ་དང་སེམས་ལ་ཏོག་ཙམ་བདེ་བ་ཐོབ་པའི་གི་སྒོམ་གྱི་ཉམས་ལེན་འདི་ལ་དོ་སྣང་ཆེན་པོ་བྱེད་ཀྱི་འདུག་ང་། ཨ་ལས། དེ་ནས་ཚེ་རིང་ལགས་སྤྱིར་བཏང་གི་ལའང་། ང་རང་ཚོ་དེ་འདྲ་ང་རང་ལ་དཔེ་ཆགས་པར་བྱས་ན། ཆོས་ཚོགས་མང་པོ་ཆོས་ཚོགས་ནང་ལ་ལོ་མང་པོ་འདི་འདྲ་བླ་མ་ཚོས་ཀྱི་གསུང་སྒྱུར་བྱས། ཨ་ནི་ཞར་དུ་ཞོར་ལ་སོ་སོ་ཕར་དཔེ་ཆ་ཁྲིད་རྒྱག་པ་འདི་འདྲ་ཡིན་ན་རེད། སྒོམ་ཁྲིད་པ་རེ་ཅིག་ཡིན་ན་རེད། དེ་ཚོའི་གི་ཉམས་མྱོང་ཡོད་དུས་ཙམ་འདི་གི་སྤོབས་པ་འཁྱེར་ནས་ཀྱི་དེ་ནི་ཁོང་ཚོ་ལ་ཅིག་ཆོས་ཀྱི་ཐོག་ནས་ཀྱི་གནས་སྟངས་གནས་ལུགས་དང་། ད་ཆོས་ཟེར་ན་སྤྱིར་བཏང་གི་སྐྱབས་འགྲོ་སྡོམ་པ་འདི་འདྲ་ཞུ་ཡ་དང་འདི་འདྲ་ད་གལ་མ་རེད། ཡིན་ན་ནང་པའི་གི་བློ་སྦྱོང་ཡ་གི་ཐེག་པ་ཆེན་པོ་གི་བློ་སྦྱོང་ཁྱད་པར་ཆེན་པོ་ཞེ་དྲག་འདུག་ཨ་ལས་ལགས་སོ་ཚེ་རིང་ལགས། དེ་ཅི་ལའང་དེ་ནས་ངས་དེ་ལའང་ངས་ཚེ་རིང་ལགས་དེ་ཅི་ཞུ་ཡ་ཡིན། ད་ལྟ་སྤྱིར་བཏང་གི་ད་ཅིག་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་སྨན་ཁང་ནང་ལོགས་ལ་ཅིག་ནད་པ་དེ་ཅིག་ད་རྒྱུན་རིང་པོ་ཞེ་དྲག་གནས་ཀྱི་ཡོད་མ་རེད། ཡིན་ནའི་དུས་ཚོད་ཐུང་ཐུང་ནང་ལོགས་ལ་ཁྱེད་རང་གི་ནང་པའི་གི་ད་ཅིག་སྤྱིར་བཏང་གི་ད་ཅིག་ལས་རྒྱུ་འབྲས་རེད། དེ་ནང་བཞིན་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་སྒོམ་ཉམས་ལེན་དེ་འདྲའི་གི་ད་ཅིག་གསུང་དུས་ཁོང་ཚོའི་གི་ཅིག་དོ་སྣང་དང་བྱེད་སྟངས་དེ་ཚོ་ཅིག་དུས་ཚོད་ཐུང་ཐུང་དེ་འདྲའི་ནང་ལ་ག་འདྲས་དོ་སྣང་ག་འདྲ་བྱེད་ཀྱི་འདུག་ལགས། ཁོང་ཚོས་གི་ཞེ་དྲག་གི་དགའ་པོ་བྱེད་ཀྱི་འདུག་ཨ་ནི་རེ་བ་རྒྱབ་ས་དང་ཡིད་ཆེས་སྐྱེས་བསྡད་འདུག་གང་ཟེར་ན་ད་སྨན་ཁང་ནང་ལོགས་ལ་ཅིག་ན་ཚ་ཚབས་ཆེན་པོ་ཕོག་ནས་བསྡད་བཞག་དུས་སྨན་གྱི་ཐོག་ནས་ད་ཁས་ལེན་ཡོད་ཀྱི་རེད་དེ། ཡིན་ན་ཡང་ཁོང་ཚོ་ཐེ་ཚོམ་དང་ཡིད་ཆེས་དེ་ཚོ་མེད་དུས་ཨ་ནི་ ད་ཅིག་ལས་རྒྱུ་འབྲས་ཀྱི་སྐོར་ནས་བཤད་པ་ར་ཅིག་དང་། ཨ་ནི་ཅིག་བཟོད་པ་དང་སྙིང་རྗེ་སྒོམ་ཡས་འདྲ་བོ་དེ་འདྲ། ཨ་ནི་ལྷག་པར་དུ་དུས་ཚོད་ཏོག་ཙམ་མང་བ་ར་ཅིག་ཡོད་ན། ཨ་ནི་ཅིག་སྡུག་བསྔལ་ར་ཅིག་འཕྲད་ཡོང་དུས་ཙམ་པ་འདི་ཁ་ཤས་ཀྱིས་ཁོ་རང་ཚོ་ཡེ་ཤུ་ཚོ་གི་ལྟ་བ་ཚོ་ལ་བརྟེན་ལྷ་གིས་གནོད་པ་བསྐྱལ་བ་དང་འདི་གི་ཉེས་པ་དང་ཆད་པ་བཏང་པ་ཡིན་པའི་གི་རྣམ་འགྱུར་འཁྱེར་གྱི་འདུག་ཨང་། ཨ་ནི་ང་རང་ཚོ་ནང་པའི་ཐོག་ནས་གི་འདི་ད་དམིགས་བསལ་གྱི་འདི་འདྲའི་གི་གོ་བ་ལེན་གྱི་མ་རེད། སོ་སོ་གི་ད་སྒྲིབ་པ་དག་པའི་གི་རྣམ་པ་དེ་ཚོ་ངོས་ལེན་བྱས་ན་ཨ་ནི་སྡུག་བསྔལ་འདི་ཆུང་དུ་ཕྱིན། ཨ་ནི་ཕན་ཡས་ཀྱི་གཞི་ར་ཅིག་ཡོད་ན་འདི་ཕན་ཡས་ཀྱི་ནུས་པ་འདི་ཆེ་རུ་འགྲོ་གི་ཡོད་པ་འདི་ཁོང་ཚོ་ལ་ལབ་བཞག་དུས་ཙམ་ཨ་ནི་ཁོང་ཚོ་ཅིག་སེམས་ཤུགས་འདྲ་བོ་འདི་ཚོ་ཡིན་ན་ཆེ་རུ་ཕྱིན། སྡུག་བསྔལ་འདི་ཆུང་དུ་ཕྱིན་དུས་ཙམ་པ་ཕན་ཐོགས་ཞེ་དྲག་ཡོང་གི་འདུག་ལགས། ཨ་ལས་ལགས་སོ། དེ་ནས་ཚེ་རིང་ལགས་སྤྱིར་བཏང་གི་ཁྱེད་རང་གིས་གསུངས་གནང་དུས་ཅིག་ད་ཅིག་ནང་པའི་ལྟ་གྲུབ་ནང་ནས་གཙོ་བོ་གཙོ་བོ་ར་ཅིག་ཁོ་རང་ཚོ་ར་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཁོང་ཚོ་ལ་ད་ཅིག་སྡུག་བསྔལ་དེ་ཚོ་ཅིག་ད་དེ་ཉུང་རུ་བཏང་ཡག་འདྲ་བོ་དེ་འདྲས་གསུང་དགོས་དུས་གཙོ་བོ་གཙོ་བོ་ག་རེ་གསུངས་གནང་གི་ཡོད་ལགས། གཙོ་བོ་དེ་ངེད་ཀྱིས་ཁོ་ཚོ་སྨན་ཁང་ནང་ལ་ལྷག་བསྡད་པའི་སྐབས་ལ་ཅིག་ད་ཞེ་སྡང་དང་ང་རྒྱལ་དང་ཁ་ཤས་ཀྱིས་སོ་སོ་སོ་གནོང་དེ་འདྲ་མང་པོ་འཁྱེར་བསྡད་ཀྱི་འདུག་ཨང་ནོ། དེ་ཡིན་དུས་ཙམ་པ་འདི་ཚོ་ལ་ཕར་ད་ཉོན་མོངས་རོགས་ཟེར་ན་རེད། རྣམ་རྟོག་འདྲ་མ་འདྲ་ཤར་བསྡད་པའི་གི་གཉེན་པོ་བསྟེན་ཡས་ཀྱི་ཆེད་དུ་ཨ་ནི་ཞི་གནས་ར་བ་ཅིག་དམིགས་པ་ཅིག་ཏུ་བཞག་ནས་ཀྱི་དཔེར་ན་ཅིག་ད་ཁོ་ཚོ་ལྷ་དང་བླ་མ་དེ་ནི་སྒོམ་ཤེས་ཀྱི་མ་རེད་དེ། ཡིན་ནའི་ཅིག་མེ་ཏོག་འདྲ་བོ་རེ་ཅིག་ཡིན་ན་རེད། ཡིན་ན་ཡན་ལག་འདྲ་བོ་དེ་འདྲ་ལ་དམིགས་པ་བྱས་ནས། དེ་མེད་ན་དབུགས་ལ་དམིགས་པ་བྱས་ནས་ཀྱི་སྒོམ་ན་ནི་དེའི་ཉོན་མོངས་འདི་ཕར་ཞི། ཨ་ནི་བདེ་བ་འདི་ཏོག་ཙམ་ཆེ་རུ་འགྲོ་ཡ་གི་ཐབས་ཤེས་ཡོད་པ་འདི་བསྟན་དུས། ཨ་ནི་ཁོང་ཚོ་དེ་ལ་ཁ་སོ་རེ་ཆ་འཇོག་འདྲ་བོ་ཅིག་ཨ་ནི་ཉམས་ལེན་མཉམ་དུ་བྱས་ཡོང་དུས། ལམ་སང་ལམ་སང་ཁོང་ཚོ་ཨོ་དེ་ཞེ་དྲག་གི་ཏོག་ཙམ་སེམས་འདི་ལྷོད་པོ་བྱུང་སོང་། སྨན་ཟ་མ་དགོས་པ་གི་སེམས་ཀྱི་ལྷོད་པོ་ཡོང་གི་འདུག་ཟེར། ཨ་ནི་ཁོ་རང་ཚོ་དགའ་སྣང་བྱེད་ཀྱི་འདུག་ཨང་། ཨ་ལས། དེ་ནས་ཚེ་རིང་ལགས་ལོ་གསུང་ཡ་འབྱོར་བ་ལ། ད་དེ་གསུང་ཐག་དེ་ཁོ་རང་སྨན་ཁང་ནང་གི་སྔོན་ལ་ཚུར་ཕེབས་ཡོང་དུས་སྒང་ལ་གསུང་དགོས་ཀྱི་ཡོད་རེད། སྨན་བཅོས་བྱེད་པའི་སྒང་ལ་གསུང་དགོས་ཀྱི་ཡོད་རེད། ད་སྨན་ཁང་ནས་ཅིག་ད་ཅིག་མ་ཕེབས་འགྲོ་བྱེད་པའི་ག་དུས་གསུང་དགོས་ཀྱི་ཡོད་རེད་གསུང་ཡ་དེ། ད་ཁོང་ཚོ་སྨན་ཁང་ནང་ལ་བསྡད་བཞག་དུས་ཙམ་པ་ང་ལ་འདི་སྐབས་རེ་ལ་ཨེམ་ཆི་ཚོ་གིས་ངོ་སྤྲོད་བྱེད་ཀྱི་འདུག་དེ་འདྲ་ཁྱེད་རང་ལྟ་ག་ཤོག་དང་ཁོང་ཚོ་ལ་ཅིག་སྐད་ཆ་བཤད་དང་། དེ་མེད་ན་ཡང་ནད་གཡོག་རྒྱུག་མཁན་གྱིས་ང་ལ་ཅིག་ངོ་སྤྲོད་བྱས་བཞག་པ་དང་། དེ་འདྲ་ཡིན་དུས་ཙམ་ཨ་ནི་ཁོང་ཚོ་སྨན་ཁང་ནང་ལ་ཉི་མ་ཁ་ཤས་བསྡད་པའི་སྐབས་ལ་ཨ་ནི་ང་དུས་ཚོད་སྨན་བཅོས་ཨེམ་ཆི་ཚོ་གིས་སྨན་བཅོས་བྱས། ནད་གཡོག་ཚོ་གིས་ཅིག་ག་རེ་བྱེད་དགོས་དེ་བྱས་ཚར་ནས་ཨ་ནི་བར་དུ་དེ་དུས་ཚོད་སླེབས་ནས་ཨ་ནི་ང་ནད་པ་ཐུག་བསྡད་ཀྱི་ཡོད་ང་། ཨོ་ལགས་སོ། དེ་ནས་ཚེ་རིང་ལགས་ཁ་ཤས་ཡང་ཅིག་ནད་པ་དེ་ཡིན་པ་ཡིན་ནའི་སོ་སོ་ད་ཅིག་སྡུག་བསྔལ་དང་དཀའ་ངལ་འཕྲད་དང་འཕྲད་ཀྱི་ཡོད་རེད་དེ། ཡིན་ནའི་ཡང་སོ་སོའི་གི་ཆོས་ལུགས་དང་གྲུབ་མཐའ་དང་དེ་ཚོ་ལས་ད་མཁྲེགས་བཟུང་བྱེད་བསྡད་མཁན་དེ་འདྲས་ཡོད་དུས་སྐབས་འགར་ཡང་ཁྱེད་རང་གིས་འབད་བརྩོན་གནང་པ་ཡིན་ནའི་ཁོང་ཚོས་ངོས་ལེན་མ་བྱེད་མཁན་འདྲ་བོ་དེ་འདྲས་དང་། ཨ་ནི་དེ་ཚོ་ལས་ཅིག་ཏོག་ཙམ་ཡང་ཅིག་མ་དགའ་བ་རྣམ་འགྱུར་འདྲ་བོ་བསྟན་མཁན་དེ་འདྲས་ཀྱི་གནས་ཚུལ་དེ་འདྲ་བྱུང་ཡོད་དམ་ལགས། འདི་འདྲས་ཉུང་ཉུང་རེད། ཐེངས་གཅིག་བྱུང་སོང་ང་ལ། དཔེར་ན་དཔེ་བཞག་པར་བྱས་ན་ནད་པ་ཅིག་ང་ཐུག་ག་ཕྱིན། ང་ལ་འདི་ཐུག་གའི་གི་སྐད་བཏང་བྱུང་། ན་དེའི་སྐབས་ལ་ཁོ་རང་གི་ཅར་ཆི་གི་བླ་མ་དེ་མཉམ་དུ་སླེབས་བསྡད་ཤག་ཕ་གིར། སླེབས་བསྡད་དུས་ཨ་ནི་ངེད་ཀྱིས་ཁོང་ཚོ་ལ་ཅིག་སྤྱིར་བཏང་གི་ཅིག་སེམས་ཤུགས་མ་ཆག་ཨ་ནི་ཡིད་ཆེས་བྱེད་དགོས་ཀྱི་རེད། ཨ་ནི་ན་ཚ་འདི་ཚོ་འཕྲད་དེ་དྲག་ཡག་གི་ན་ཚ་ཡིན་ན་ཨ་ནི་དྲག་འགྲོ་གི་རེད། ཨ་ནི་དྲག་ཡག་མེད་པའི་གི་ན་ཚ་ལ་ཅིག་ཡིན་པར་བྱས་ན་འདི་ལ་ཅིག་ཞེ་དྲག་ཞེ་དྲག་སེམས་ཁྲལ་བྱེད་ཆོག་ཡོད་མ་རེད། སོ་སོ་གི་དེ་འདྲས་ལབ་དུས་ཙམ་པ་གཞུག་གུ་དེ་ལ་ང་ལ་འདི་ཁོང་ཚོས་ཀྱི་ཆོས་ཚོགས་ཀྱི་བླ་མ་དེ་ཁོ་རང་ཚོ་འདི་པྲི་སི་ཡོང་སླེབས་བསྡད་པ་འདི་གི་ང་ལ་འདི་ངེད་ཀྱི་ཌི་པཱར་མེན་ལ་སྡེ་ཚན་འདི་ལ་ཅིག་ཁོས་ཀྱི་ཁ་སོ་རེ་ཀམ་པི་ལེན་སོགས་པ། ལགས་འོང་། ཨོ་དེ་བྱས་ཤག་ཐེངས་གཅིག་བྱུང་ཨོ། ཨ་ལས་ལགས་སོ། དེ་བྱུང་དེ་ནད་པ་ཁོ་རང་ཚོ་དེ་ངོས་ལེན་ཡག་པོ་ཡོང་གི་འདུག་དེ་ཡིན་ན་ཡང་ཅིག་ཁ་ཤས་ཅིག་ཆོས་ལུགས་སོ་སོ་གི་འགོ་ཁྲིད་ཚོ་ཡང་ཁ་དེ་ཕྲག་དོག་ར་བ་དེ་དམིགས་བསལ་ཚ་བོ་དེ་འདྲ་ཡོང་གི་འདུག་ཨང་ལོ། དེ་འདྲས་ཀྱི་ཐེངས་གཅིག་བྱུང་ཡིན་ན་རྒྱུན་དུ་དེ་འདྲ་ཞེ་དྲག་ཡོང་གི་མི་འདུག་ཨང་། ཨ་ལས་ལགས། དེ་ནས་ད་ལྟ་ཚེ་རིང་དངོས་གྲུབ་ལགས་ཀྱིས་དེ་འདྲའི་གི་ད་ཅིག་ནད་པ་ཟེར་མཁན་དེ་ད་སོ་སོ་ཅིག་མི་གི་ད་ཅིག་སྡུག་བསྔལ་ནང་ནས་གཙོ་བོ་གཅིག་དེ་ད་ཅིག་ནད་ཟེར་ཡག་དེ་སྡུག་བསྔལ་གཙོ་བོ་གཅིག་རེད། དེ་འདྲའི་ཅིག་སྒང་ལ་ཁྱེད་རང་གིས་ད་ཅིག་ཁོང་ཚོ་གི་སེམས་དང་ཕན་པའི་གི་དེ་འདྲའི་ཅིག་གསུང་དུས་ཡང་རྗེས་སུ་སྨན་ཁང་ནས་ཐོན་ཚར་ནས་ཡང་ཁྱེད་རང་ལ་ཚུར་འབྲེལ་བ་བྱས་ནས་ཨ་ནི་ཅིག་མུ་མཐུད་ནས་ཡང་དེ་ཆོས་འབྲེལ་རེད། ད་དེ་འདྲའི་ཁྱེད་རང་གི་ཕར་ཚུར་ཅིག་བཀའ་མོལ་གནང་ཡ་དེ་གི་འབྲེལ་བ་སུ་འདྲ་དེ་མུ་མཐུད་ནས་མཇུག་སྐྱོང་བྱེད་དགོས་ཡ་གནས་ཚུལ་དེ་འདྲས་བྱུང་ཡོད་དམ་ལགས། འདི་འདྲའི་ཞེ་དྲག་མང་པོ་ཡོང་གི་འདུག་དཔེར་ན། ང་རང་ཟུར་ལ་ཟླ་བ་གཅིག་ནང་ལོགས་ལ་གཟའ་ཉི་མ་ཐེངས་གཉིས་ངའི་གི་ཅིག་ཚོགས་པ་ཅིག་ཡོད། Bodhi Tree བྱང་ཆུབ་ཤིང་། དེ་ང་ཚོ་གཟའ་ཉི་མ་ཞོགས་ཀའི་ཆུ་ཚོད་10་པ་ནས་ཕྱིན་12་བར་དུ། དེང་སང་ང་འདི་བློ་སྦྱོང་དོན་བདུན་མ་ཁྲིད་བསྡད་ཀྱི་ཡོད། འདི་ལ་ཐོས་བསམ་བྱས་དང་སྒོམ་ཉམས་ལེན་བྱས་ཏེ་ཨ་ནི། འདི་འདྲའི་ཁོང་ཚོས་ཀྱི་རྩད་གཅོད་བྱས་ནས་ཡོང་གི་འདུག་ངའི་རྩ་ལ་ཡོང་། འདི་ཡོང་པ་གཅིག་པོ་མིན་པ་གི་ཡང་ནད་པ་ཕན་བདེ་སྐྱོར་དེ་ཚོ་ཁོ་རང་ཚོ་དེ་འདྲའི་གི་ཐེ་ར་པིསི་དེ་འདྲའི་བཅོས་བྱེད་མཁན་དེ་འདྲའི་ཡིན་དུས་ཙམ་པ། ཁོང་ཚོ་གི་ཚོགས་པ་ནང་ལོགས་ལ་ང་ཕར་སྐད་བཏང་། ཨ་ནི་ངོ་སྤྲོད་བྱས། ཨ་ནི་ཁོ་རང་ཚོ་གི་ནད་པ་དང་དེ་ཚོགས་པའི་མི་དེ་ཚོ་ལ་ཨ་ནི་ཅིག་སྒོམ་རྒྱག་ཡས་ཀྱི་ཉམས་ལེན་དང་། ཨ་ནི་ཐེག་པ་ཆེན་པོ་གི་ལྟ་བ་དེ་ངོ་སྤྲོད་བྱས་དང་། ཨ་ནི་བྱམས་སྙིང་རྗེ་སྒོམ་ཡས་ཀྱི་ཁྱད་པར་དང་ཡོན་ཏན་དེ་ཚོ་གྲས་དེ་གི་ཐོག་ལ་ཅིག་འགྲེལ་བཤད་རྒྱག་ཡས་ཀྱི་དེ་འདྲའི་ཆེད་དུ་ང་སྐད་བཏང་མཁན་དེ་འདྲ་མང་པོ་ཞེ་དྲག་ཡོང་གི་འདུག་ཨ་ལས་ལགས་སོ་ལགས་སོ། ཨ་ནི་མ་ཟད་ལས་བྱེད་སྨན་ཁང་གི་ལས་བྱེད་ཁོ་རང་ཚོ་གིས་ང་ལ་ཞེ་དྲག་འཐད་པོ་བྱེད་ཀྱི་འདུག་ཨ་ལས། ད་སྤྱིར་བཏང་གི་ནང་པའི་ཆོས་འདི་ད་ཆོས་རང་ཟེར་བ་མེད་ན་ལྟ་བ་མཐོ་པོ་རེད་བ། ལྟ་བ་འདི་མཐོ་པོ་བྱས་ཨ་ནི་ཉམས་ལེན་བྱས་ཏེ་ཡོད་དུས་ཙམ་པ་འདི་ཡིས་ཁོང་ཚོ་བསམ་ཤེས་ཡོད་མཁན་དང་བློ་གྲོས་ཏིག་ཆེན་པོ་ཡོད་མཁན་ཚོ་གིས་འདི་ལག་ལེན་བཏང་ཡས་ཅིག་དང་ཨ་ནི་དོན་དག་ཡོད་ཡས་ཅིག་བྱས་ཨ་ནི་འབྲས་བུ་ཐོབ་ཡས་ཅིག་ཡིན་པ་འདི་གི་ངོས་ལེན་བྱས་པ་གཅིག་པོ་མ་རེད། འདི་གི་ཉམས་མྱོང་ཅིག་ཡོང་དུས་ཙམ་པ་ཨ་ནི་ཕན་ཚུན་འབྲེལ་བ་ཞེ་དྲག་ཡོང་གི་འདུག་ལ། ཨ་ལས་ལགས་སོ། ཚེ་རིང་མགུར་ལགས། ང་ཚོའི་ད་ལྟ་དུས་ཚོད་ཆ་ནས་ཡང་དེ་འདྲའི་ཡིན་ས་རེད། དེ་བྱེད་དུས་ད་རིང་ང་ཚོ་དཔྱད་གླེང་ལེ་ཚན་དེའི་ནང་ལོགས་ལ་ཨ་ནི་ད་ལྟ་ཚེ་རིང་མགུར་ལགས་ཕེབས་བྱས་ཏེ་ཁྱེད་རང་གི་ཕྱག་ལས་དང་དེ་ཚོ་ངོ་སྤྲོད་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ། ང་ཡང་དགའ་བོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་ཀརྨ་ལགས། འོང་། ལགས་སོ། དེ་ནས་གསན་གཟིགས་གནང་མཁན་ཚོ་ང་ཚོའི་དཔྱད་གླེང་ལེ་ཚན་དེ་ལ་ཐུགས་སྣང་གནང་བ་ཐུགས་རྗེ་ཆེ། ཨ་ནི་རྗེས་སུ་ང་ཚོ་རིམ་པས་མཇལ་ཡོང་། ཐུགས་རྗེ་ཆེ། ཚེ་རིང་དངོས་གྲུབ་ལགས་དང་ཀརྨ་རྡོ་རྗེ་ལགས་རྣམ་པ་གཉིས་ཀ་བཀའ་དྲིན་ཆེ། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཞུག་ནས་བོད་ནང་གི་གཞས་པ་ཚེ་དབང་ལྷ་མོ་ལགས་ཀྱིས་བླངས་པའི་ཕ་ལོ་མ་ལོ་ཞེས་པའི་གླུ་གཞས་འདི་ལ་ང་ཚོ་ཚང་མས་མཉམ་དུ་ཉན་ནས་དེ་རིང་གི་ལས་རིམ་མཇུག་སྒྲིལ་རྒྱུ་ཡིན། ད་བདེ་མོ་བྱོས།